ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་གཙོ་རྣམ་པ་དང་། ཚོགས་གཞོན་རྒྱུན་ལས། བོད་རིགས་ཡོངས་ལ་གུས་ཡུ་རོབ་སྤྱི་འཐུས་གཉིས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་ལྟར། ཟླ་བ་འདིའི་ཚེས་30ནས། སྤྱི་ཟླ་12ཀྱི་ཚེས་11བར་ཉི་མ་12ཀྱི་རིང་ལ། ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ལ། ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནས་གོ་སྒྲིག་འོག་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་། ཨ་ནི་གནམ་གཤིས་འགྱུར་ལྡོག་ཐོག་ནས་ཨ་ནི་ཚོགས་འདུ་ཆེན་པོ་ཅིག་ཚུགས་ཀྱི་ཡོད་རེད། དེ་ཡིན་པའི་སྒང་ནས་ཉི་མ་གཅིག་གི་སྔོན་ལ་ཨ་ནི་ད་ཚེས་29རེས་གཟའ་ཉི་མ་འཁེལ་གྱི་ཡོད་རེད། དེ་ཉིན་ཀ་ད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། དེ་ག་ནང་བཞིན་གྱི་ང་ཚོ་སྤྱི་འཐུས་ངོས་ནས་ཨ་ནི་བོད་མི་ཡོངས་ལ་ཨ་ནི་འབོད་སྐུལ་ཞུ་ཡ་ལ། ཚང་མ་ལོག་དངོས་གནས་ཅིག་གི་ལྷག་པར་དུ་ཧྥ་རན་སི་ལ་ཚུགས་ཀྱི་ཡོད་དུས། ཧྥ་རན་སི་ལ་བཞུགས་མཁན་བོད་པ་ཚོ། ཨ་ནི་འདི་ན་ལ་ད་ཉེ་བའི་ཆར་ལ་དེ་ག་ད་སྦེལ་ཇམ་དེ་ཐག་ཉེ་པོ་ཞེ་དྲག་རེད། ཧྥ་རན་སི་པེ་རིས་ནས། དེ་ཡིན་དུས་ག་ནས་སྦེལ་ཇམ་ནས་བོད་པ་གང་མང་མང་ཅིག་དང་། ད་སུད་སི་དེ་ག་ནང་བཞིན་གྱི་ད་གཙོ་བོ་གཙོ་བོ་དེ་ཧྥ་རན་སི་ནང་ལ་བཞུགས་མཁན་བོད་པ་ཚང་མ་ལོག་ག་ཚོད་མང་མང་ཅིག་ཨ་ནི་རེས་གཟའ་ཉི་མ་ཚེས་29ཉིན་ཀ་ཨ་ནི་ག་ས་ཆུ་ཚོད་དང་པོའི་ཐོག་ལ་ཨ་ནི་ཕ་གིར་འཛོམས་དགོས་ཀྱི་ཡོད་རེད། གོམ་བགྲོད་ཞིག་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ཚང་མ་ལོག་ད་ཚང་མས་མཁྱེན་ད་མཁྱེན་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་ཞེ་དྲག་གི་གསལ་བཤད་གནང་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལན་དམིགས་བསལ་གྱི་ནན་ཏན་ཞུས་བྱས་ང་ཚོའི་ཡུ་རོབ་སྤྱི་འཐུས་གཉིས་ཀྱིས་དེ་རིང་ད་བོད་པ་ཚོ་ལ་འབོད་སྐུལ་ཞུ་ཡ་ལ། ཨ་ནི་དངོས་གནས་ཅིག་ངེས་པར་དུ་བོད་པ་གང་མང་མང་ཅིག་ག་རེ་ཟེར་ན་ང་ཚོ་བོད་ནང་ལ་ཡིན་ན་ཡང་གནམ་གཤིས་འགྱུར་ལྡོག་དེ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་བྱེད་དུས་ག་ནས་ད་དེ་ཚོགས་འདུ་ཚོགས་ཆེན་འདི་ལ་ཨ་རི་གི་སྲིད་འཛིན་ཨོ་བྷ་མ་ཕེབས་ཀྱི་ཡོད་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་རྒྱལ་ཁབ་ད་190གོ་གྲངས་ཅིག་གི་དཔོན་རིགས་ཁག་ཚང་མ་དེ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ཁོང་ཚོ་ད་ཚེས་30ཉིན་ཀ་ཚོགས་འདུ་ཚོགས་ཀྱི་ཡོད་དུས་29ལ། ཏ་རིག་29ལ་ཕ་གིར་ཚང་མ་སླེབས་ཚར་གྱི་ཡོད་རེད། ཕེབས་ཚར་གྱི་ཡོད་རེད། དེ་དུས་ག་ནས་ང་ཚོ་བོད་པ་ཚོ་བོད་པ་གང་མང་མང་ཅིག་གིས་ཨ་ནི་ཕ་གིར་མཉམ་ཞུགས་བྱས་བྱས། བོད་ཀྱི་གནམ་གཤིས་འགྱུར་ལྡོག་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་འདི་ཚོའི་ཐོག་ལ་ཨ་ནི་ང་ཚོ་ཞུ་གཏུག་བྱེད་ཡ་དང་འབོད་སྐུལ་བྱེད་ཡ་འདི་འདྲ་ཐོག་ནས་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཡིན་དུས་ག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་དེའི་ཐོག་ལ་ཐུགས་ཁུར་ཞེ་པོ་ཅིག་བཞེས་གནང་གི་ཡོད་རེད། རེད་བ། དེ་ཡིན་དུས་ག་ནས་དེ་འདྲའི་ཐོག་ནས་ཅིག་རེད། ང་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་ཁུར་བཞེས་ཀྱི་ཡོད་རེད། དེ་ཡིན་དུས་ད་བོད་པ་གང་མང་མང་ཅིག་བྱུང་ན་ནི་རྒྱལ་ཁབ་ཚང་མ་ནས་ང་ཚོའི་བོད་རིགས་ཚོགས་པའི་གི་ངོས་ནས་ཐུགས་འགན་བཞེས་བྱས་སྐུ་ཚབ་ཕེབས་དགོས་ཀྱི་འདུག་བོད་པ་གང་མང་མང་ཅིག་སོ་སོའི་གྲོགས་པོ་ཕྱི་རྒྱལ་ཚོ་ཡིན་ན་ཡང་ཁྲིད་ཡོང་བྱས་ང་ཚོ་ད་འདི་ཐོག་ནས་གཟའ་ཉི་མ་འཁེལ་གྱི་ཡོད་རེད། མང་ཆེ་གུང་སེང་རེད། ལས་ཀ་ཡོད་མ་རེད། འདི་ཚོ་ནས་ཡིན་ནའི་ཚང་མ་ལོག་ཅིག་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་བྱས་ང་ཚོས་འབོད་སྐུལ་ཞུ་གི་ཡོད། ངེས་པར་དུ་ད་ལྟ་ནས་གྲ་སྒྲིག་གནང་བྱས་ཆུ་ཚོད་དང་པོ་ནས་འགོ་བཙུགས་ཀྱི་རེད་པེ་རི་སི་ལ། འདི་ནས་མགྱོགས་པོ་ཚར་འགྲོ་གི་རེད། ཨ་ནི་གཟའ་ཉི་མ་རང་ཚུར་སོ་སོའི་ནང་ལ་ཚུར་ལོག་ཡ་ཡོད་པ་ཅིག་བཟོ་ཡ་ཡོད་རེད། དེ་ཡིན་དུས་ཨ་ནི་དགོངས་པ་ཡག་པོ་ཅིག་བཞེས་བྱས་ཕེབས་རོགས་གནང་ཞུ་ཡ་ཡིན། སོ་སོ་རྒྱལ་དར་དེ་ཚོ་འཁྱེར་ཡོང་། བོད་ཀྱི་རྒྱལ་དར་དེ་ཚོ་འཁྱེར་ཡོང་བྱས་གོམ་བགྲོད་སྐབས་ལ་ཞེ་དྲག་ཡག་པོ་ཡོད་རེད། ང་ཚོ་གི་གཞུང་འབྲེལ་ཐོག་ནས་ང་ཚོ་གི་འཕྲེད་དར་དེ་འདྲ་བཟོ་གི་ཡོད་རེད་བ། བཟོ་གི་ཡོད་རེད། འཁྱེར་ཡོང་གི་ཡོད་རེད། དེ་ཡིན་དུས་ག་ནས་ད་ག་འདྲ་ངས་ད་ལྟ་དུས་ཚོད་ཅིག་ཞུས་པ་ཡིན་ན། གཙོ་བོ་གཙོ་བོ་ཧྥ་རན་སི་ལ་ཡོད་པའི་བོད་པ་རྣམ་པ་ཚོ་དང་། ད་ནང་བཞིན་སྦེལ་ཇམ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ག་ཚོད་མང་མང་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། རྒྱལ་ཁབ་ཐག་རིང་པོ་ནས་ཡོད་མཁན་ཚོ་ནས་ག་ཚོད་མང་མང་ཅིག་ཕེབས་ཐུབ་ན་ཡག་པོ་རེད། རེད་བ། འདི་ནས་ག་དུས་ག་ནས་ད་ལན་ངས་བརྙན་འཕྲིན་ཐུང་ཐུང་ཅིག་གནང་སྟེ་ཡུ་རོབ་སྤྱི་འཐུས་གཉིས་ཀྱི་ཚབ་བྱས་བྱས་ཨ་ནི་ཡིན་གཅིག་མིན་གཅིག་དགོངས་པ་བཞེས་བྱས་ཐབས་ཤེས་གནང་རོགས་གནང་། ཕ་གིར་ཚེས་29ཉིན་ཀ་མཇལ་ཆོག་པ་བྱས། དེ་ཡང་བོད་ཀྱི་རྩ་དོན་ཆེད་དུ་རེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་ཡིན་དུས་ག་ནས་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ།